མནར་གཅོད་བཏང་སྟངས་དེ་ན་ད་ལྕགས་ཀྱི་རྐུབ་བཀྱག་དེ་ལ་བརྟེན་ནས་ལྕགས་ཀྱི་རྐུབ་བཀྱག་ལ་བཏགས་ནས་ཐེངས་མ་དགུ་ཟིག་ག་མནའ་མ་བཏགས་སོང་། དེ་ནས་ད་ཐེངས་མ་བརྒྱད་ལ་འདི་ནས་སྔོན་ན་མནའ་མ་བཏགས་བྱས། ཐེངས་མ་གཅིག་ལ་འདི་ནས་རིགས་བྱས་ནས་མནའ་མ་བཏགས་བྱས། འོ་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་ཐེངས་མ་དེ་ནས་སྔོན་ན་གློག་ད་ངོ་བོ་སྲེག་བྱེད་ཀྱི་གློག་གསུམ་བཞི་ཟིག་བཞག་གི། ད་ལྟ་ངོ་བོ་གློག་དེ་ནས་ཤུགས་ཆེན་པོ་བཞག་གི་རེད། འོ་དེ་ནས་འདྲ་བོ་བྱས་ནས་ད་དེ་གཙོ་བོ་དེ་ད་དེའི་སྐབས་དེ་ལ་གློག་དེ་ལྕགས་ཀྱི་རྐུབ་བཀྱག་དེ་སྟེང་ལ་བརྟེན་ནས་མནའ་མ་བཏགས་བཞག་ནས་སྐབས་ལ། རྒྱབ་ལ་གློག་ཡིག་གི་རྒྱབ་ད་ག་རེ་རྡུང་རྡེག་བཏང་ན་དེའི་ཚོར་བ་རྩ་རང་ནས་ལེན་གི་མི་འདུག་ད་ད་རེས་ཀྱི་མནར་གཅོད་ལྕགས་ཀྱི་རྐུབ་བཀྱག་དེ་ལ་བཏགས་བཞག་ནས་ད་ལུས་པོ་ཟ་ནས་ཁྲག་བཞུར་ནས་ཐང་ལ་འགྲོ་དགོས་ནོ་བ། ད་ང་རྒྱབ་ན་རྡུང་ནས་བ་གི་ལག་ནས་གཟུགས་པོའི་སྟེང་ལ་སྒང་ན་ཁྲག་བཞུར་གི་ཡོད་དེ་བ། ད་ང་གཞན་པ་ཟིག་ན་རྡུང་གི་འདུག་བསམ་བསམ་མ་གཏོགས་ཟིག་མ། ད་ད་རང་མནའ་མ་བཏགས་བཞག་གོ་ན་ད་འཛེར་མ་གི་གཤིས་ཀ་ད་ལྟ་ཡིན་ན་རྣམ་པ་ཚོའི་ངོས་ནས་ལྟ་ས་ན་ཡོད་རེད། རྐང་ལག་བཞག་གོ་སྟེང་ལ་འཛེར་མ་བརྡབས་ནས་དེ་འདྲ་ཅིག་མནའ་མ་བཏགས་ཡོད་རེད། ད་འདི་གཙོ་བོ་དེ་ལྕགས་ཀྱི་རྐུབ་བཀྱག་དེ་ལ་བརྟེན་ནས་མནའ་མ་བཏགས་དེ་ཟིག་བྱས་རེད། ཡིན་ན་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་གྲོས་ཚོགས་ཀྱི་འཐུས་མི་ཚོ་ཡིན་ན་ད་ལོ་གསར་དུ་ཅིག་ད་ཅིག་ཡང་གཏན་འབེབས་འདྲ་བོ་བྱས་ནས་རྒྱ་མིའི་མི་དེ་ཚོ་ད་ཅིག་བོད་ནང་ཅིག་རང་དབང་དང་ལྡན་པའི་འགྲོ་མ་ཐུབ་ན་བོད་ནང་ནས་ཅིག་རྒྱ་ནང་ནས་ས་ར་ཅིག་ད་ལས་བྱེད་པ་དང་དེ་ནས་དཔོན་རིགས་དེ་ཚོ་ཡོང་ན་ཨ་རིའི་གཞུང་ལ་ཡང་བཏང་དེ་ཡག་པོ་བཏང་མི་ཆོག་ཟེར་དེ་འདྲའི་མཚན་སྨོད་བྱེད་དགོས་པ་དང་། ད་དབུས་བོད་མིའི་སྒྲིག་འཛུགས་ལ་སྐྱོན་བརྗོད་བྱེད་དགོས་པ། དེ་ནས་ཁྱེད་རང་ཡིན་ན་གཞོན་ནུ་གི་ད་ཅིག་ཚོགས་མི་ཡིན་པ་དང་གཞོན་ནུའི་ཚོགས་མི་དེ་ཚོ་དངུལ་ཁང་གི་རྩིས་སྤྲོད་བྱས་ན་ཁྱོད་ལ་ཅིག་གུ་ཡངས་ཡོད་ཟེར་ཡ་འགྲོ། ད་དེ་འདྲའི་མ་བྱས་ན་ཁྱོད་དེ་རིང་བསད་ནས་རོ་ད་ཅིག་གད་སྙིགས་ནང་གཡུགས་ན་ཁྱོད་རང་ལ་བདག་པོ་མེད་ཡ། འོ་དེ་ནས་ཁྱོད་སྐྱོབ་ནི་རྩ་བ་རང་ནས་ཡོད་མ་རེད། ཁྱོད་ཨ་རི་གིས་སྐྱོབ་གི་མ་རེད། ཁྱོད་ཡོ་རོབ་དེ་ནས་སྐྱོབ་གི་མ་རེད། མཉམ་འབྲེལ་རྒྱལ་ཚོགས་སྐྱོབ་གི་མ་རེད། ཁྱོད་ཏཱ་ལའི་བླ་མ་གིས་སྐྱོབ་གི་མ་རེད། ད་དེའི་སྐབས་དེ་ན་ཨ་རི་གི་སྲིད་འཛིན་ན་བུ་ཤི་རེད། ཁྱེད་རང་སྐྱོབ་བསམ་ན་ཁྱེད་རང་ཁ་པར་རྒྱག་གི་ཡིན་པས།